ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་གཙུག་ལག་མཉེན་ཆས་སྒྲིག་སྟེགས་སམ་ཨ་ནི་Scripture App Builder ཟེར་བ་དེ་ང་ཚོ་གི་གློག་ཀླད་ནང་ཕབ་ལེན་བྱས་ཚར་སོང་བ་མ་ཚད་ཀྱི་དེ་ལ་རམ་འདེགས་ཀྱི་མཉེན་ཆས་གཉིས་ཆ་དེ་ཕབ་ལེན་ཚར་སོང་བ་རེད། དེ་ནི་ཨ་ནི་ད་གནད་དོན་ཡོད་མེད་ཞིབ་འཇུག་ཚོད་ལྟ་བྱས་དུས་ན་ཡང་གནད་དོན་མེད་པ་ཡང་ང་ཚོ་ཐག་གིས་ཆོད་སོང་བ་རེད། དེ་འདྲ་ཡིན་དུས་ན། ད་ང་ཚོ་རང་རང་གི་འདོད་པ་ལྟར་དུ་འདི་ནང་མཉེན་ཆས་སྒྲིག་པའི་སྐབས་སུ་ཐོག་མར་མཉེན་ཆས་ཐུན་མོང་གི་འདི་སྒྲིག་དགོས་ཀྱི་ཡོད་རེད། དེ་སྒྲིག་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དེ་སྒྲིག་པ་ལ་ངས་སློབ་སྦྱོང་ཚིགས་བཅད་མ་དཔེ་མཚོན་འདི་བྱས་ནས་སྒྲིག་གི་ཡིན། ཨ་ནི་དེ་ན་རྣམ་པ་ཚོ་གཟིགས་རོགས་གནང་། དང་པོ་དེ་འདི་གསར་པ་ཟེར་ས་དེ་འབྲི་དགོས་ཀྱི་རེད། འདིའི་མཚམས་ནས་ཁྱེད་རང་གི་བོད་ཡིག་བྲིས་ན་འགྲིག་གི་ཡོད་རེད། དབྱིན་ཇི་གང་བྲིས་ན་འགྲིག་གི་ཡོད་རེད། ཡིན་ན་ཡང་བོད་ཡིག་བྲིས་བཏང་ན་འདིའི་མཚམས་ནས་ཡིག་གཟུགས་ཤར་གི་མ་རེད། ཡིན་ན་ཡང་ཁྱེད་རང་གི་བཟོ་ཚར་བའི་རྗེས་ནས་འཆར་ཡོང་གི་རེད། དེ་གཅིག་ཡིན། དེ་གཅིག་འདིའི་མཚམས་ནས་ཡང་ཁྱེད་རང་གི་ད་དེ་གི་གཅིག་གི་ཨང་མིང་ར་འགྲོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདི་ལ་ག་ལབ་དགོས་རེད། ཡིག་ཆེན་དབྱིན་ཇིའི་ནང་ནས་ཡིག་གཟུགས་ཆེན་པོ་ཡ་དེ་འདྲ་གི་རིགས་དེ་ཡང་ཡོང་གི་མ་རེད། དེ་མ་ཚད་ཀྱི་མཚོན་བྱེད་ཀྱི་རིགས་དེ་ཡང་ཡོང་གི་ཡོད་མ་རེད། འཐེན་རྟགས་དང་སྣོན་རྟགས་ལ་སོགས་པ་དེ་ཡང་ཡོང་གི་ཡོད་མ་རེད། འོ་དེ་གཅིག་དེ་ནས་ད་འདི་ན་དཔེ་ཆ་སྣོན་ཟེར་རྒྱུ་དེ་ཡང་ནི་ཁ་ཁོ་རང་ང་ཚོ་མ་དགོས་པ་གཅིག་དེ་གཅིག་འདི་མཚམས་ནས་ད་ཡི་གེ་བཞག་དགོས་ཀྱི་ཡོད་རེད། ང་ཚོ་གི་སྐད་ཡིག་སྐད་ཡིག་བཞག་དེ་ན་ང་ཚོ་བོད་ལབ་དགོས་རེད། བོད་ཡིག་ད་རྒྱལ་སྤྱིའི་གཅིག་གྱུར་གྱི་ཨ་ནི་ཁོ་རང་གི་ཨང་བརྡ་ཟེར་རྒྱུ་དེ་རེད། ཁོ་ཌི་ཟེར་རྒྱུ་ད་དེ་རེད། དེ་འདྲ་ཡིན་དུས་ན་དབྱིན་ཇི་གི་ནང་ནས་བོད་ཡིག་འབྲི་དགོས་ཀྱི་འདུག་རྗེས་མ་གཅིག་འདི་མཚམས་ནས་ད་ཁྱེད་རང་གི་ད་མཉེན་ཆས་བཟོ་རྒྱུ་དེ་ལ་བདག་དབང་ཡོད་མེད་ཀྱི་མཚམས་ནས་བདག་དབང་བཞག་མི་བཞག་དེ་རེད། དེ་བདག་དབང་གང་སོ་སོ་གི་འདོད་པ་ལྟར་དུ་ག་རེ་བཞག་ན་འགྲིག་གི་ཡོད་རེད། ཡིན་ན་ཡང་ངས་དཔེ་མཚོན་གྱི་ཆེད་དུ་ཨ་ནི་ད་སློབ་སྦྱོང་ཐེངས་ལྔ་པ་ཟེར་རྒྱུ་དེ་བཞག་ཆོག་དཔེ་མཚོན་གྱི་ཆེད་དུ་དེ་རེད། འདི་མཚམས་ནས་ཁྱེད་རང་གི་མཉེན་ཆས་ནང་ལོགས་ལ་འཆར་རྒྱུ་གི་བོད་ཡིག་གི་ཡིག་གཟུགས་འདེམས་དགོས་ཀྱི་ཡོད་རེད། ད་ཁྱེད་རང་བོད་ཡིག་ཐོག་ནས་སྒྲིག་མཁན་ཟིག་ཡིན་པ་ཡིན་ན། འོ་དེ་འདི་ན་རྟགས་འདི་ལ་རྟགས་རྒྱབ་དགོས་ཀྱི་ཡོད་རེད། དེ་ནས་འདི་མཚམས་ནས་ད་ང་ཡིན་ཟིག་གི་ཇོ་མོ་ལྷ་རི་སྒྲིག་ཡིག་གཟུགས་ཇོ་མོ་ལྷ་རི་གི་ཡིག་གཟུགས་སྒྲིག་བཞག་ཡོད་རེད། ཡིན་ན་ཡང་ཁྱེད་རང་གི་ད་ཧི་མ་ལ་ཡ་ཨ་ནི་སྨོན་ལམ་ཡིག་གཟུགས་ལ་སོགས་པ་གང་ཡིན་ན། ཨ་ནི་ཁྱེད་རང་གི་དང་པོ་ནས་གྲ་སྒྲིག་བྱས་ནས་གློག་ཀླད་ནང་ལ་བཞག་འོ་དེ་ནས་འདི་མཚམས་ནས་ད་ཁྱེད་རང་གི་དེ་གློག་ཀླད་ནང་ག་བ་ཉར་ཡོད་ན་དེ་མཚམས་ནས་ལེན་ག་འགྲོ་ན་འགྲིག་གི་ཡོད་རེད། འོ་དེ་ཡིན། འདི་འདེམས་དགོས་གི་འདུག་དེ་འདེམས། དེ་ནས་འགྲིག་སོང་དུས་ན་རྗེས་མ་ཟེར། རྗེས་མ་འདི་མཚམས་ནས་འདི་ལ་འདི་རྟགས་རྒྱག་དགོས་ཀྱི་ཡོད་རེད། དེ་ལ་རྟགས་བརྒྱབ་ན་ཡག་ག་ཡོད་རེད། འོ་དེ་ནས་མཉེན་ཆས་ཀྱི་ཁོ་རང་གི་མཉེན་ཆས་ཀྱི་མགོ་ལ་ཤར་ཡག་གི་ཚོན་མདོག་དེ་འདི་མཚམས་ནས་འདེམས་ཆོག་གི་ཡོད་རེད། ཁྱེད་རང་རང་གི་འདོད་པ་ལྟར་དུ་འདེམས་ཆོག་གི་ཡོད་རེད། འོ་དེ་རེད། དེ་འདི་མཚམས་ནས་ད་སྤྱིར་བཏང་གི་བོད་ཡིག་ཡོད་ན་ཁྱེད་རང་གི་བོད་ཡིག་འདེམས་ཆོག་གི་ཡོད་རེད། ཡིན་ན་ཡང་འདི་ནང་ལ་བོད་ཡིག་ཡོད་མ་རེད། འོ་དེ་འདྲ་ཡིན་ན་དབྱིན་ཇི་རང་སྦྱར་བཞག་འདི་མཚམས་ན་ཡང་འདི་བོད་ཡིག་འདེམས་ཀྱི་ཡོད་མ་རེད་ད། བོད་ཡིག་ད་དུང་སླེབས་ཡོད་མ་རེད། དེ་མུ་མཐུད་ནས་ཅིག་འདི་མཚམས་ནས་ད་ང་ཚོ་གི་མཉེན་ཆས་ཁོ་རང་གི་ནང་ང་ད་ཁ་པར་ནང་ང་སོང་དུས་ན་འཆར་རྒྱུ་གི་འདི་པར་མགོ་འདྲ་བོ་ཅིག་འདུག་འོ་ད་དེ་ཆགས་ཡོད་རེད། འདི་མཚམས་ནས་སོ་སོ་གི་འདོད་པ་ལྟར་དུ་བཞག་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་འདི་གཉིས་པ་འདི་འདེམས་བཞག་དགོས། འོ་དེ་རེད། དེ་ནས་ད་འདི་མཚམས་ནས་ཡང་ཁྱེད་རང་གི་Keystore ཟེར་ནས་ད་བསགས་མཛོད་གི་ད་ཟེར་ན་འགྲོ་ཡོད་ན་ད་ང་ཚོ་གི་སྒོ་ལྕགས་འདྲ་བོ་དེ་བཟོ་དགོས་ཀྱི་ཡོད་རེད། དེ་བཟོ་སྟངས་ཀྱི་རིམ་པ་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡོད། དེ་ལ་གཟིགས་རོགས་གནང་།